ཨོ་ད་དེ་རྨོ་མོ། ག་པར་འགྲོ་ཡ་རེད། ཡིན་གྱི། དེ་དེ་རིང་རྨོ་མོ་བྱས། ཅོ་བསྟན་འཛིན་བྱས། བསོད་ནམས་ཁོང་ཚོ་དེ་རིང་འགྲོ་ཡ་རེད་ད། འདིའི་རང་ཉིད་སང་ཉིན་འགྲོ་ཡ་ཡིན་པ། དེ་རྨོ་མོ། དེ། ཨོ་ཁེ། བཱའི་བཱའི་ཚང་མ་ལོ། རྨོ་མོ་བཱའི་བཱའི། རྨོ་མོ་བཱའི་བྱེད་དང་། རྨོ་མོ་བཱའི་བྱེད་དང་། ལག་པ་གཡུག་དང་། वहीं भी बस आते हैं। Hello, good morning. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་སྤྱི་ཟླ་འདི་རེད། སྤྱི་ཟླ་དང་པོ་ཏ་རིག་4། ཨ་ནི་ད་དེ་རིང་འདྲེ་རང་ད་དེ་རིང་འདུག་སེ་ནི་ག་རེ་ཟ། སྦེལ་ཀོབ་ཐོན་འགྲོ་ཡིན་པ། ཨ་ནི་ནང་མི་ཚང་མ་འགྲོ་ཚར། མདང་དགོང་འདི་ནང་ལ་ཨ་ནི་ཁ་ཤས་ཅིག་འདུག་ཨ་ནི་ཁྱེད་རང་གཉིས་འགྲོ་བ་ལ་མཉམ་དུ་རྨོ་མོ་ཁྲིད་འགྲོ་ན་ཡག་པོ་ཡོད་རེད་ན། རྨོ་མོ་འོ་ཙམ་མདང་དགོང་འགྲོ་ཚར་འདུག་རྨོ་མོ་བྱས་ཅོ་ཅོ་བྱས་ཨ་ནི་ལུང་རིགས་བྱས་ད་ནང་མི་ཚང་མ་འགྲོ་ཚར་འདུག་ཨ་ནི་འདྲེ་དེ་འདྲ་དེ་རེ་ཌི་བྱས་བསྡད་ཡོད། ཨ་ནི་འདྲེ་ང་གཉིས་མདང་དགོང་ཁ་ཅིག་ནས་འགྲོ་ཐུབ་ཡོད་མ་རེད་ལབ་ཡིན་ན་ར། ཨ་ནི་འདྲེ་ང་གཉིས་ད་ནི་ནང་ལ་ལས་ཀ་ཅིག་འགྲོ་བསྡད་ཡོད་ར། ཨ་ནི་རྣམ་པ་ཚོ་ཕྱུགས་སུ་ནས་སྟོན་དགོས་ར། ཡང་རྣམ་པ་ཚོ་ཡང་ཡིད་ཆེས་མ་ར་ཡང་། དེ་ནི་ང་གཉིས་དེ་ཀ་བོར་དང་དེ་འདྲ་བཟོས་བསྡད་ཡོད། དེ་འདྲ་འདི་ག་རྒྱ་གར་དེ་འདྲ་ལས་ཀ་ཚར་མ་སོང་དོ། འོང་དེ་གི་ད་དེ་རིང་ད་ང་གཉིས་དུས་གཞི་ནས་ཐོན་འགྲོ་གི་ཡོད་ར། མདང་དགོང་ང་གཉིས་ཐོན་ཐུབ་མ་སོང་། འོང་དེ་གི་ཨ་ནི་ཀ་བོར་དེ་ཚོ་ལས་ཀ་དེ་ཚོ་ཡིན་ན་བད་ད་ནི་ཀམ་པི་ལིཊ་ཚར་མ་སོང་ར། ད་ཏིས་ད་དེ་ག་ཅིག་སྒོ་ད་དེ་ཚོ་ཕར་དགའ་ཡ་ད་དེ་ཚོ་ལྷག་སོང་ར། ད་དེ་ཚོ་ད་དེ་རིང་ལི་རེད། ད་དེ་རིང་ནང་ལ་སུ་མོ་དེ་འོ་ད་སུ་མོ་འགྲོ་ཡ་མ་རེད། ཁ་ཅིག་ན་ནང་ལ་ད་ན་མ་རྒན་དང་ཚང་མ་ཡོད་ར། འོང་དེ་གི་ད་མ་རྒན་དེ་ལྟ་རྟོག་བྱེད་ཡ་དང་དེ་འདྲ་གི་ཡང་སྒོ་ར། འོང་དེ་གི་སུ་མོ་དེ་རེད། ཨ་ནི་གཞན་མ་ང་ཚོ་ཚང་མ་ཐོན་འགྲོ་ཡ་རེད། ལགས་སོ། ཨ་ནི་འདྲེ་རང་ཡིན་ད་ད་ནི་སྦག་སྦག་བཏང་འགྲོ་ཡ་ཡིན་ར། ཨ་ནི་འདྲེ་རེ་ཌི། Yes, good morning. ཚང་མ་ལ་good morning. མིག་གང་ལ་སྐྲངས་ཤིག་མིག་སྐྲངས་དེ་ཡིན་འགྲོ་མཐོང་ཐུབ་ཀྱི་འགྲོ་ན་མ་རེད་ཤི། མ་རེད་ཤི། ལགས་སོ། ཨ་ནི་ད་ངས་ག་ཅི་དེ་ཧེལ་མེཊ། ཧེལ་མེཊ་རེ་ཌི་རེད། ད་དེ་ད་དེ་རིང་ལྟ་ཡ་ད་དེ་ང་ཁ་སང་མའིག་དེ་ཡག་པོ་བྱས་སེ་ཊིང་བྱེད་ཐུབ་མ་སོང་ད། ད་དེ་ག་འདྲ་ཆགས་ཡོད་ན་ཧ་གོ་མ་སོང་ད། ད་དེ་རིང་ཊ་རའི་ཅིག་བྱེད་དགོས་ར། ཨ་ནི་འདི་བྱས་ར། ཨ་ནི་ངས་སའིཌ་བེག་བྱས། ཨ་ནི་འདྲེ་རང་ད་ཅ་ལག་ད་འདི་མི་འདུག་ཡོད་མ་རེད་ད། དེ་ཀྲོ་བོག་སི་ནང་ལོགས་ལ་ཅ་ལག་འདི་གཅིག་མ་གཏོགས་ཁྱེར་ཡོད་མ་རེད་ད། འདི་ནང་ལོགས་ལ་ཅ་ལག་གང་ཚ་འདྲ་བོ་ཤོང་སོང་ད། ལགས་ད་དེ་ཡང་དེ་བསྟན་འགྲོ་ག་གི་ཕྱུ་པ་ཅིག་དགོས་ཡོད་ལ་ནི་ལགས་སོ། ད་ནི་ཐོན་ཁ་ལ་མོ་དེ་ལ་མེ་སེ་ཇི་ལ་དང་འདི་གི་དེ་བྱས། ཁྲུས་བྱས་བྱས་ནང་ལོགས་ཅ་ལག་ཚ་རེ་ཚ་རེ་ཚང་མ་བླུགས་ཡོད་རེད་ད། ད་དེ་འདུག་སེ། Ready to ride. ཚར་ད་དེ། ཨོ་ཁེ། ཡ་འདྲེ་ཐོན་འགྲོ་ར། ཨོ་ད་དེ་ད་འདྲེ་རེ་ཌི་བྱེད་དེ་ཤ་སྦག་སྦག་བུ་དུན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 ་ད་དེ་ཤ། ཨ་ནི་ཨ་བུ་ང་ཚོ་སྐྱེ་ཁ་ལས་དེ་ཤ་སྙིང་རྗེ། ད་ཨ་བུ་གེཊ་སྒོ་ཕྱེ་འགྲོ་རེད། ད་ང་ཚོ་རེ་ཌི་རེད། རེ་ཌི་ར། ད་འདྲེ་རེད། ཨ་ནི་ད་ང་ཚོ་ཐོན་འགྲོ་ཡ་རེད་ད། ཕའི་ནལ་ལི་ཡ། ཆུ་ཚོད་ག་ཚོད་ཆགས། ཆུ་ཚོད་7་པ་འགྲོ་ཆ་ཡིན་ས་རེད་ཡ། དངོས་གནས་ཀྱི་ན་ཆུ་ཚོད་6་དང་ཕྱེད་ཀ་ཐོན་ཡ་ཀྱི་རེད་ད། 7་དང་ཕྱེད་ཀ་ཟིན་འགྲོ་འདུག་ད། ཨ་མ་7་དང་ཕྱེད་ཀ་ཟིན་འགྲོ་འདུག་ལ་ཟེར། ཧ་ཡ་འདྲེ་ཡ་འགྲོ་ག་ལ་མོ་ལ་ཡང་ཁ་ལ་སའོ་ཟེར། གྲོ་གོ་ནས་འགྲོ་འདྲ་སའོ་ཡ་རྙོག་དྲ་ཚ་ཁྲེར་གོ། ཨོ་འདི་ཁོ་རང་དུས་ཚོད་སྐྱེལ་རེད་ད། དེ་ནི་མ་སྦག་སྦག་ག་ལེ་ག་ལེ་བཏང་འགྲོ་ཡ་རེད། སྦག་སྦག་མགྱོགས་པོ་མ་བཏང་ལོ་འདྲེ། ཨོ་ཁེ། ཡ་ཡ། རྣམ་པ་ཚོ་སྟོན་ཡིན་སྟོན་བྱེད་གོ་ད་ང་འགྲོ་ཤ་ཡིན། ལགས་སོ། ད་ང་ཚོ་ད་ཐོན་འགྲོ་ཡིན་ར། དེ་ནས་པ་ལ་ནས་ད་ཡིད་འབྱུང་འདྲེ་རེ་ཡོད་པ་མི་གི་དབུ་ལ་གི་དུས་གསུམ་སངས་རྒྱས་འཕྲིན་ལས་མ་སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་བཅས་པའི་ཞལ་གྱི་པདྨོ་ལ་དེ་ཕུང་པོ་སྐུ་ལ་རི་དྭགས་མ་སྒྲོལ་མ་ཡིན་ལ་ཕྱག་འཚལ་ལོ། རྗེ་བཙུན་སྒྲོལ་མ་ཆེན་མོ། ཨང་ཇོ་རོ་མོ་ཇོ་རོ་མོ་ཇོ་རོ་མོ་ཐུན་ཇོ་ག་ལ་ར་ཆེན་མོ་རོ་མོ་ཤོ། ཐུན་ཇོ་རོ་ལོ་ལོ་ཧོང་ཇོ་ཇོ་རོ་མོ་ཇོ་རོ་མོ་ཇོ་རོ་མོ་ཐུན་ཇོ་ག་ལ་ར་ཆེན་མོ་རོ་མོ་ཤོ། ཐུན་ཇོ་རོ་ལོ་ལོ་ཧོང་ཇོ་ཇོ་རོ་མོ་ཇོ་རོ་མོ་ཇོ་རོ་མོ་ཐུན་ཇོ་ག་ལ་ར་ཆེན་མོ་རོ་མོ་ཤོ། ཐུན་ཇོ་རོ་ལོ་ཧོང་ཇོ་དཔལ་ལྡན་ལྷ་མོ་ཆེན་མོ་དཔལ་ལྡན་ལྷ་མོ་ཆེན་མོ། ཀོ་ཀོ་བ། བློ་གྲོས། ཁྱེད་མེད་ཨང་། ཁ་ཆེ་ད། ཡ་ད་ང་བོད་སོག་རྒྱུ་ཁྱད་ཅེས་ཟེར་ར་ད་ཕུ་ནེ་གཅིག་མེད་ད། ཨོ། ཀོ་ཀོ་བའི། ཀོ་ཀོ་བའི། ཨ་ཀོ་བའི། ཨོ་ཡ་ཨོ་ཁེ་བའི། ཨོ་ཁེ། ལགས་སོ། ད་ཌི་ཡར་ནས་ད་དེ་ནས་ཐོན་འགྲོ་གི་ར། དེ་འདྲ་ཆུ་ཚོད་འདི་རུ་བཞག་འདི་ལ་སྐར་མ་25་རུ་བཞག་ར། ཨ་ནི་ཐོན་འགྲོ་ཡིན། གཞན་པ་ང་ཚོ་ནང་མི་ཇོ་བསྟན་འཛིན་བྱས། ཨ་ནི་རྨོ་མོ་བྱས། ཁོ་ཚོ་ཚང་མ་ད་ལྟ་ན་མའི་སོར་ལ་མདང་དགོང་འདུག་སེ་འགྲོ་ཡོད་ད། ཨ་ནི་མདང་དགོང་ཁོ་ཚོ་མའི་སོར་ལ་ཏོག་ཙམ་ཡར་མར་འཆམ། ཨ་ནི་ད་དེ་རིང་ཁོ་ཚོ་ཆུ་ཚོད་9་པ་ལ་ད་འདུག་སེ་ཐོན་འགྲོ་ཡོད་རེད། ཨ་ནི་ཌི་ཡར་ཡོང་ད་ན་དེ་ནི་མར་ཐོན་འགྲོ་ར། ད་ང་ཚོ་ཕལ་ཆེར་བེལ་ཀོ་པི་ད་འགྲོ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 ་ད། ཌི་ཡར་ཡོང་དེ་ནི་མར་ཀོ་ལི་གལ་སླེབས་སོང་ར། ཨ་ནི་ཀོ་ལི་གལ་ནས་བྷི་རེག་ཕ་སི་ཅིག་ཟ། ཨ་ནི་ང་ཁ་ཐུག་ཐོན་འགྲོ་ཡ་ཡིན། ཨ་ནི་གཞིས་ཆགས་གནམ་གཤིས་ད་ན་དུས་ཚོད་ལ་ཞོགས་ཀས་ལ་ཏོག་ཙམ་ཅིག་སྨུག་པ་འདྲ་བོ་ཐོན་བསྡད་མཁན་འདྲ་བོ་ཅིག་བསྡད་འདུག་ར། འོ་དེ་གཞན་པ་གནམ་གཤིས་ད་འགྲིག་ཤག་ད་ཞོགས་ཀས་ཏོག་ཙམ་གྲང་མོ་འདྲ་བོ་འདུག་ལགས་སོ། ད་ང་ཚོ་ཐོན་འགྲོ་ཡ་ཡིན། ད་དེ་ནས་དེ། འོ་ཡ། Bus stand. ང་ཚོ་གི་བྷི་རེག་ཕ་སི་ཟ་ས་ཡོད་ན་མེད་ན་འདི་རེད། ད་ང་ཚོ་ཆོ། ད་སླེབས་ཚར་སོང་། རེད། རེད། སྨྱོན་པ་རེད། ད་ང་ཚོ་ཡ་བྷི་རེག་ཕ་སི་ཟ་ས་ཡོད་ན་མེད་ན་འདི་རེད། ད་ལྟ་འདི་ཡ། ཁ་ལག་ཡག་པོ་རག་བྷི་རེག་ཕ་སི་ཡག་པོ་རེད། ཡ་ཡ། ཨ་ནི་རྣམ་པ་ཚོ་ལ་ཏིང་རིང་བྱུང་། ང་ཚོ་ཁ་ལག་ཁ་ལག་ཟ་ཡ་མེད་ཡ། ཏིང་རིང་བྱུང་བ་རེད། ཡང་གཉིས་ཀྱི་ཁ་ལག་ཁ་ལག་ཟ་ཤིག་ཨ། ད་དེ་བྷི་རེག་ཕ་སི་ཚང་མ་སླེབས་ཚར་སོང་། ང་ཅི་ཡ་ཡ་པི་ལེན་དོ་ས་རེད། ཀེ་ས་རི་བཱད་རེད། ཌི་ཡར་ག་ཅི་སེཊ་དོ་ས། ཌི་ཡར་སླེབས་ཚར་སོང་། ད་ཨ་ད་ར་ཡ་ཡ་བྷི་རེག་ཕ་སི་ཟ་ཚར་ཡིན། ད་ཌི་ཡར་ང་ཡི་ཐོན་འགྲོ་ཡི་ར། ཡང་རི་པོར་ཊི་འདི་མ་དེ་རང་དེ་ར། ཡང་བྷི་རེག་ཕ་སི་ཟ་ཚར་ནས་ཡང་ཟ་ཚར་ཡིན་མ་ལབ་ན་ཡང་ས་ཆ་གོ་ཁ་ཚར་སླེབས་འདུག་ར། ཡ་འོ་འདི་གི་ཨ་ནི་ད་ཌི་ཡར་ང་ཡི་ཐོན་འགྲོ་ཡིན། ཌི་ཡར་རེ་ཌི་རེད་ཤག་ང་ཡི་རེ་ཌི་ཡིན། ཡ་ཌི་ཡར་སེཕ་ཇར་ནི། བའི། ཨོ་ཁྱོད་ཚོ་ཁོ་འདྲ་མི་འགྲོ། ཡ་ཡ་རྣམ་པ་ཚོ་ཨ་ནི་ཏིང་གི་ཏིང་གི་བྱེད་གོ། ད་ཌི་ཡར་འདི་ཐོན་འགྲོ་ཡ། འགྲོ་ཌི་ཡར། ཨོ་ཁེ། ཀྱེ་མ་སླེབས་ས་ཀོ་ཀོ་ནཊ་འཐུང་སར་སླེབས་སོང་། ད་དེ་ཁོ་ཆེ་འདི་ཤེས་ཡ། དེ་ལ་ང་། ད་དེ་ད་ལོ་ཇུས་ནས་དེ་ཇེར་ལི། ད་ཇེར་ཏིན་ད། ང་མོ་དེ། ना। ए, मीठा ज़्यादा नहीं है बोला। हमका मीठा वाला देना। मीठा, मीठा दे। ཨེ་དེ་ཞིམ་པོ་མི་འདུག་ཨུ་ཊི་བ་ལ་འགྲོ་མི་འདུག་ད་ཡ། ད་འོ་ར་ཞིམ་པོ་འདུག་ངས་ཅི་ང་བྲལ་དུ་བྲལ། ད་ད། ངས་ཅི་ང་བྲལ་ད། ཁྱོད་ཀྱི་ཟས་དོ་དེ། ཁྱོད་ཀྱི་སྔ་མོ་འདི། ལགས་སོ། ད་ང་ཚོ་ཧོན་སུར་ནང་ལ་འདུག་སེ་བྱས་ནས་འཛུལ་ཡིན་ད། ཧོན་སུར་འདུག་སེ་འགྲོ་དུས་ད་ཧོན་སུར་ག་ཅིག་ང་ལམ་ཁ་དེ་ཡ་ཡི་ཉུག་གི་རྒྱ་གར་ཧོན་སུར་ག་ཅིག་འདི་ལམ་ཁ་དེ་ད་ཡ་འདྲའི་ཊ་ཕིག་མང་པོ་ཡོད་ད། འོ་འདི་ང་ཡ་ཡི་ཉུག་པོ་འདུག་དེ་ལ་ད་ཊ་ཕིག་ཡ་ཡི་མང་པོ་འདུག་ད་ཉི་མ་རྟག་པར་འགྲོ་རེད། ག་དུས་འགྲོ་ན་ར་ཊ་ཕིག་མང་ཤོས་ད་འདི་ལ་རེད་ད། ད་ཧ་མ་སི་དེ་གང་ཁ་ཅིག་ནས་འགག་བསྡད་ན་ཅིག་ཏིས་འགག་བསྡད་ཤག་དེ་ད་ནི། དེ་ལ་ཅིག་བརྡབ་བཞག་གི་དེ་ག་རེ་བྱས་ན། ག་འདྲ་བྱས་ན་དེ་མ་ཤིན་འདི་ལ་བརྡབ་པས་ད་རང་རེད་ཤག་ག་ཅི་ལབ་ན། མི་སྦག་སྦག་དང་མོ་ཊ་ཚོ་འགྲོ་གི་འགྲོ་གི་ལ་དེ་ཚུར་སླེབས་ཙང་དེ་སྙིང་རྗེ་དེ་ཉལ་དུ་ཞིག་དེ་སྐྱེ་མེད་རེད་ཤག་གི་ད་དེ་དོ། ཕལ་ཆེར་འདི་ངས་དུས་ལྟར་ད་དེ་ཨ་འདྲི་རོ་མི་འགྲོ་གི་དོ་དེ་སྦག་སྦག་དང་འགྲོ་གི་འགྲོ་ཐོམ་ཐོམ་ཐོན་ལུགས་དོ། འོང་འདི་བརྡབ་རྒྱུ་རང་རེད་ཤག་འདི་ས་ཆ་དེ་ད་དོ། ཨ་འདྲི་ཚོ་འདི་ས་ཆ་དེ་ལ་ད། དཀའ་ལས་འདུག་གས་འདི་དོ། ལགས་སོ། རྣམ་པ་ཚོར་སྟོན་གི་སྟོན་གི་བྱེད། ང་ཚོ་ས་སྐྱ་དགོན་པ། ལགས་སོ། ཨ་ནི་ད་ད་ལྟ་ཌི་ཡར་ང་གཉིས་ད་སྦེལ་ཀོབ་ལ་སོབ་སོབ་ཅིག་ནས་འབྱོར་སོང་ར། ང་ཚོ་དང་མཉམ་དུ་མཉམ་དུ་དོ། ཨ་ནི་རྨོ་མོ་བྱས། ཨ་ནི་ད་ང་ཚོ་ནང་མི་གཞན་པ་གང་ཟག་དོ་དེ་རིང་ད་ནི་བདེ་པོ་ཐང་པོ་ཅིག་ནས་འབྱོར་སོང་སྦེལ་ཀོབ་ལ་དོ། ཨ་ནི་ད་ད་ལྟ་ང་ཚོ་དེ་ཅོ་བསྟན་འཛིན་གྱི་རུམ་ལ་བསྡད་བསྡད་ཡོད་དེ། དེ་ཅོ་བསྟན་འཛིན་རུམ་ལ་ད་ཚང་མ་བསྡད་བསྡད་ཡོད་ད་དེ། དེ་ཌི་ཡར་དེ་དོ་བསོད་ནམས་དོ། ཨ་ནི་གཡུ་མཚོ་ལུང་རིགས་རྨོ་མོ་ཅོ་བསྟན་འཛིན་ད་ཁོང་ཁ་ཤས་ད་ནི་གཅིག་གཉིས་ཕྱི་ལོགས་ལ་འགྲོ་སོང་། ལགས་སོ། ཨ་ནི་ཨ་འདྲས་འགྲོ་གི་རེད། ཨ་ནི་བདེ་པོ་ཐང་པོ་ཅིག་ནས་འབྱོར་སོང་ར། ཨ་ནི་ད་དེ་རིང་ད་ད་འདྲ་ཏིས་ཅིག་ལ་ཨ་ནི་ང་ཚོ་ཕི་རེཤ་འགྲོ་བྱས། ཨ་ནི་ཁ་ལག་འགྲོ་ཅིག་ཟ། འདི་ཅིག་ལ་ཨ་ནི་ང་ཚོ་རིན་པོ་ཆེ་ག་ཅིག་རྒན་ལགས་ཅིག་བསྟན་མ་ཐུབ་ནས་རྒྱུན་རིང་པོ་འགྲོ་སོང་། འོང་དེ་གི་ཨ་ནི་རིན་པོ་ཆེ་རྒན་ལགས་ཅིག་ང་ཚོ་ཉིན་གུང་སྟེ་བ་ཐུག་པ་འགྲོ་ཡིན་ར། ད་དེ་ཚོ་ཚང་མ་དོ་ཨ་ནི་རྣམ་པ་ཚོ་ལ་སང་ཉིན་གྱི་བརྙན་ཐུང་ནང་དུས་ཟིན་སྟོན་གྱི་ཡིན་ར། ཨ་ནི་རྣམ་པ་ཚོ་ཨ་ནི་སང་ཉིན་གྱི་བརྙན་ཐུང་ནང་བསྐྱར་དུ་དུས་ཟིན་ང་ཚོ་མཇལ་ཡོང་། འོང་དེ་བར་དུ་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་སང་ཉིན་ད་གོང་ས་མཆོག་ཕེབས་ཀྱི་ཡོད་པ་སོང་ཙང་། ང་སྡུག་ཤོས་ཅིག་ལ་ང་བོད་ཟས་རྒྱུ་ཁའི་དྲན་པ་བརྗེད་ཤག་ར། བོད་ཟས་རྒྱུ་ཅིག་ཉོ་ག་འགྲོ་ཡ་ཡིན་དེ་ཡིན་དོ། བོད་ཟས་རྒྱུ་ད་ཉོ་རྒྱུ་རང་ར། སང་ཉིན་ཡང་བླ་མ་ཕེབས་དུས་ཙམ་པ་ལ་ད་ག་ས་ད་ནོར་མལ་ཊི་ཤར་འགྲོ་གྱོན་འགྲོ་ན་ཡག་པོ་མི་འདུག་ཡ། འོང་དེ་གི་ཨ་ནི་དེ་ཚོ་ཚང་མ་དོ་ཨ་ནི་རྣམ་པ་ཚོ་ལ་སང་ཉིན་དུས་སྟོན་དགོས། ཨ་ནི་དེ་བར་དུ་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་བཱའི་བཱའི་ཚེ་རིང་། ང་འཛམ་གླིང་འདི་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།